The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཐད་ཀར་དེ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨུ་རུ་སུ་དང་ཨ་ཧྥེ་རི་ཁའི་ཚོགས་ཆེན་ཐོག་ལ་སྲིད་འཛིན་ཕུ་ཊིན་གྱིས་རྒྱལ་ཁབ་ཁག་ཅིག་ལ་འབྲུ་རིན་མེད་སྒོ་ནས་སྤྲོད་རྒྱུ་བྱས་པ་དང་དུས་མཚུངས་མཐུན་ཕྱོགས་གྲོགས་པོ་མང་དུ་གཏོང་རྒྱུའི་ཐབས་ཤེས་གཏོང་གི་ཡོད་པའི་མཐོང་ཚུལ་བྱུང་བའི་སྐོར། རྒྱ་ནག་གི་ཕྱི་སྲིད་བློན་ཆེན་ལ་འགྱུར་བ་ཕྱིན་ན་ཡང་ཨ་རི་དང་རྒྱ་ནག་གི་གྲོས་མོལ་འབད་བརྩོན་ལ་འགྱུར་བ་མེད་ལུགས་ཨ་རིའི་གཞུང་གིས་གསུངས་པའི་སྐོར། ཉི་ཧོང་གིས་གློག་ཆས་མང་པོར་མཁོ་བའི་ཆིབ་སི་གློག་ཀླད་ཕྱིར་ཚོང་བཀག་སྡོམ་བྱས་པ་དེ་རྒྱ་ནག་ལ་དམིགས་སུ་བཀར་བཞིན་པར་འགྲེལ་བརྗོད་བྱེད་བཞིན་པའི་སྐོར་དང་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཨུ་རུ་སུ་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་ཚོགས་ཆེན་ཉིན་གཉིས་རིང་ཨུ་རུ་སུའི་གྲོང་ཁྱེར་ཞིག་ཏུ་འཚོགས་པའི་ཐོག་ལ། སྲིད་འཛིན་ཕུ་ཊིན་གྱིས་ཨ་ཧྥེ་རི་ཁའི་རྒྱལ་ཁབ་དྲུག་ལ་འབྲུ་ཊོན་25000་ནས་50་བར་རིན་མེད་སྤྲོད་རྒྱུ་ཡིན་ཅེས་བརྗོད་འདུག་པ་དེ་ནི་འཛམ་གླིང་ནང་འབྲུ་རིགས་ཀྱི་དཀའ་ངལ་སེལ་ཐབས་བྱས་པ་དང་དུས་མཚུངས་ཕུ་ཊིན་གྱི་མཐུན་ཕྱོགས་གྲོགས་པོ་མང་དུ་གཏོང་རྒྱུའི་ཐབས་ཤེས་གཏོང་གི་ཡོད་པ་མཐོང་ཚུལ་བྱུང་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། ཨུ་རུ་སུའི་གྲོང་ཁྱེར་སེན་ཕི་ཏེར་སི་བྷརག་རུ་གཟའ་ཕུར་བུ་དང་པ་སངས་ཉིན་གཉིས་ཀྱི་རིང་ལ་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཊིན་གྱིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པར་ཚོགས་ཆེན་ལ་སྣེ་ལེན་ཞུས་འདུག་ཨུ་རུ་སུ་དང་ཨ་ཧྥེ་རི་ཁའི་ཚོགས་ཆེན་སྟེང་ལ་སྲིད་འཛིན་ཕུ་ཊིན་གྱིས། Мы будем готовы уже в ближайшие месяцы. མ་འོངས་པའི་ཟླ་བ་གསུམ་བཞིའི་ནང་ལ་ང་ཚོས་བར་ཀི་ན་ཧྥ་སོ་དང་ཛིམ་བྷ་ཝེ། མ་ལི། སོ་མ་ལི་ཡ། དབུས་ཨ་ཧྥེ་རི་ཁའི་སྤྱི་མཐུན་རྒྱལ་ཁབ་ཨེ་རི་ཊི་རི་ཡ་བཅས་ལ་འབྲུ་ཊོན་25000་ནས་50་རེ་རིན་མེད་ཐོག་སྤྲོད་རྒྱུ་ཡིན། ང་ཚོས་འབྲུ་སྐྱེལ་འདྲེན་ཡང་རིན་མེད་ཐོག་ནས་བྱེད་རྒྱུ་ཡིན་ཅེས་བརྗོད་འདུག 25-50 тысяч тонн зерна. སྲིད་འཛིན་ཕུ་ཊིན་གྱིས་འདི་ནི་འཛམ་གླིང་ནང་ཟས་མ་འདང་བའི་དཀའ་ངལ་ལ་ཨུ་རུ་སུས་འགན་འཁུར་དང་རོགས་པ་བྱེད་པ་ཆགས་ཀྱི་ཡོད་ཅེས་བརྗོད་འདུག་ཚོགས་ཆེན་དེ་ཐོག་མར་2019་ལོར་སོ་ཆི་རུ་འགོ་བཙུགས་པའི་སྐབས་ལ་རྒྱལ་ཁབ་འདྲ་མིན་གྱི་འགོ་ཁྲིད་35་དང་བསྡུར་ན། ལོ་འདིའི་ཚོགས་ཆེན་སྟེང་ལ་འགོ་ཁྲིད་17་ལས་འབྱོར་མེད་པ་ནི་འགོ་ཁྲིད་18་ཉུང་དུ་ཕྱིན་ཡོད་པ་རེད། ཚོགས་ཆེན་འདིའི་བརྒྱུད་ཁེར་རྐྱང་ཟུར་དུ་ལྷག་པ་སྲིད་འཛིན་ཕུ་ཊིན་གྱིས་ཡུ་ཀེ་རེན་ལ་དམག་རྒྱག་པའི་སྐབས་སུ་ཨ་ཧྥེ་རི་ཁའི་རྒྱབ་སྐྱོར་ཐོབ་ཐབས་བྱེད་ཀྱི་ཡོད་པ་རྣམ་པ་ཐོན་གྱི་ཡོད་པ་རེད། གླེང་སྟེགས་དེའི་ཐོག་ལ་ཨ་ཧྥེ་རི་ཁའི་མཉམ་འབྲེལ་གྱི་ཚོགས་གཙོ་ཨ་ཛ་ལི་ཨ་སུ་མ་ནི་ཡིས་གཟའ་ལྷག་པར་ཨ་ཧྥེ་རི་ཁའི་ནུབ་ཕྱོགས་རྒྱལ་ཁབ་ནི་ཇར་གྱི་སྲིད་འཛིན་ལ་སྲིད་འཛིན་སྐུ་སྲུང་གི་སྲིད་དབང་གྱེན་ལོག་བྱས་པའི་ཐོག་ལ་དམག་མིས་རྒྱབ་སྐྱོར་བྱས་པའི་གནས་སྟངས་ལ་སྐྱོན་འཛུགས་བྱས་འདུག་ནི་ཇར་ལ་སྲིད་དབང་གྱེན་ལོག་བྱུང་བར་ང་ཚོས་ཨ་ཧྥེ་རི་ཁའི་མཉམ་འབྲེལ་གྱིས་སྐྱོན་འཛུགས་ཀྱི་གསལ་བསྒྲགས་བཏོན་ཡོད་པ་དང་། རྩ་ཁྲིམས་ལྟར་དབང་ཆའི་གོ་རིམ་བསྐྱར་གསོ་བྱེད་དགོས། སྲིད་འཛིན་བ་ཛོམ་གཙོས་པའི་ཁོང་གི་ནང་མི་རྣམས་གློད་གྲོལ་གཏོང་དགོས་ཀྱི་ཡོད་ཅེས་བརྗོད་འདུག་ཨ་ཧྥེ་རི་ཁའི་མཉམ་འབྲེལ་གྱི་ཚོགས་གཙོ་ཨ་སུ་མ་ནི་ཡིས་མུ་མཐུད་དུ་ཨ་ཧྥེ་རི་ཁའི་རྒྱལ་ཁབ་རྣམས་ཀྱིས་ཡུ་ཀེ་རེན་དང་ཨུ་རུ་སུ་དབར་ལ་འབྲུ་རིགས་སྐྱེལ་འདྲེན་གྱི་གྲོས་གསར་པ་བསྒྲིགས་ཏེ་ཨ་ཧྥེ་རི་ཁའི་གླིང་ཆེན་ལ་འབྲུ་གཏོང་རྒྱུར་ཐུན་མོང་གི་ལངས་ཕྱོགས་ཤིག་བཟུང་རྒྱུར་སྐུལ་མ་ཞུ་གི་ཡོད་ཅེས་བརྗོད་འདུག་ཡུ་ཀེ་རེན་དང་ཐུར་ཁེ། ཨུ་རུ་སུ་བཅས་ཐུན་མོང་ལ་མཚོ་ནག་པོའི་ཁུལ་གྱི་འབྲུ་ཕྱིར་ཚོང་གི་གན་རྒྱ་ནས་ཨུ་རུ་སུ་ཉེ་ཆར་ཕྱིར་འཐེན་བྱས་ནས་འབྲུ་དང་ཟས་ཀྱི་རིན་པ་མཐོ་རུ་ཕྱིན་པའི་སྐབས་སུ་ཨུ་རུ་སུ་དང་ཨ་ཧྥེ་རི་ཁའི་ཚོགས་ཆེན་དེ་འཚོགས་བཞིན་ཡོད་པ་རེད། Yes, it's very, very important because གྲོས་མཐུན་དེ་གལ་ཆེན་པོ་ཞེ་དྲག་རེད། གང་ཡིན་ཟེར་ན་ཨུ་རུ་སུ་ནི་ཨ་ཧྥེ་རི་ཁའི་འབྲུ་དང་རྫས་ལུད་ཀྱི་ཐོན་ཁུངས་གཙོ་བོ་དེ་རེད། ཞེ་དྲག་གི་ནུས་པ་ཆེན་པོ་རེད་ཅེས་བརྗོད་འདུག Russia is very, very profound. ཚོགས་ཆེན་དུ་གནད་དོན་གཞན་ལ་གྲོས་མཐུན་བྱུང་རྒྱུའི་རེ་བ་མེད་པ་མ་ཟད། རྒྱལ་ཁབ་ཁག་ཅིག་གིས་ཨུ་རུ་སུས་ཡུ་ཀེ་རེན་ལ་ཕྱོགས་ཡོངས་ནས་དམག་མཚམས་འཇོག་དགོས་ཞེས་བཤད་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་འདུག་དབྱེ་ཞིབ་པ་བ་ཤིར་གྱིས་ཚོགས་ཆེན་དུ་ཨུ་རུ་སུ་གཅིག་པུས་དམག་མུ་མཐུད་དུ་བརྒྱབ་རྩིས་ཡོད་པ་རྣམ་པ་ཐོན་གྱི་འདུག་ཅེས་བརྗོད་ཡོད། African countries going to ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་ཨུ་རུ་སུའི་སེམས་ཁམས་ཐོག་ནས་གནོན་ཤུགས་ཤིག་སྤྲད་ནས་ཡུ་ཀེ་རེན་དང་ཨུ་རུ་སུའི་དབར་ཞི་བའི་གྲོས་མཐུན་ཞིག་བཟོ་ཐུབ་ན་བསམ་ནས་ཚོགས་ཆེན་ལ་བཅར་བ་རེད་ཅེས་བརྗོད་འདུག་ད་དུང་སྲིད་འཛིན་ཕུ་ཊིན་གྱིས་ཨི་ཇིབ་ཀྱི་སྲིད་འཛིན་ཨལ་སི་སི་དང་མཉམ་དུ་མ་འོངས་པར་སུད་སི་ཡུ་ར་བརྒྱུད་ལ་ཨུ་རུ་སུའི་བཟོ་གྲྭ་བཙུགས་རྒྱུའི་གྲོས་མཐུན་བྱུང་སོང་ཅེས་བརྗོད་འདུག Рассчитываем, что уже в текущем году там начнут. ལོ་འདིར་ང་ཚོས་ཨི་ཇིབ་ཀྱི་བཟོ་གྲྭ་ནས་དངོས་ཟོག་བཟོ་སྐྲུན་ཚན་པ་བཙུགས་ཐུབ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པར་བརྟེན། མ་འོངས་པར་དེ་ནས་བཟོས་པའི་དངོས་ཟོག་རྣམས་ཨ་ཧྥེ་རི་ཁ་ཁྱོན་ཡོངས་ལ་ཕྱིར་ཚོང་བྱེད་རྒྱུ་ཡིན་ཞེས་བརྗོད་འདུག་ཁོང་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་རྣམས་དང་ཚོང་དང་དཔལ་འབྱོར་གྱི་འབྲེལ་ལམ་ཤུགས་ཆེ་རུ་གཏོང་ཆེད། རྒྱལ་ཁབ་ཀྱི་དངུལ་ལོར་ཨུ་རུ་སུའི་རུ་པལ་གཙོས་པའི་འབྲེལ་ཡོད་རྒྱལ་ཁབ་ཁག་གི་དངུལ་ལོར་ནང་ལ་ཚོང་ལས་བྱེད་རྒྱུའི་ཕྱོགས་སུ་འགྲོ་རྒྱུ་གལ་ཆེན་པོ་རེད་ཅེས་བརྗོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱལ་སྤྱིའི་སྟེང་ལ་རྒྱ་ནག་གི་གཟུགས་བརྙན་སྡུག་ཏུ་ཕྱིན་པ་ཉམས་ཞིབ་གསར་པ་ཞིག་ཐོན་ཡོད། རྒྱ་ནག་ཕྱི་སྲིད་བློན་ཆེན་གསར་པ་སྤོས་ནས་རྙིང་པ་བསྐྱར་དུ་བསྐོ་ན་ཡང་ཨ་རི་དང་རྒྱ་ནག་དབར་གྱི་གྲོས་མོལ་ལ་གནོད་སྐྱོན་ཐེབས་རྒྱུ་མིན་པ་ཨ་རིའི་གཞུང་ཞབས་ཀྱིས་གསུངས་པ་དང་། རྒྱ་ནག་གི་འཕྲུལ་ཆས་བཟོ་ཚོང་ལ་ཨ་རིའི་བཟོ་ཚོང་ཁང་གིས་མ་རྩ་མ་བཙུགས་སྔོན་ལ་ཨ་རིའི་གཞུང་ལ་སྙན་སེང་ཞུ་དགོས་རྒྱུར་གྲོས་ཚོགས་གོང་མས་རྒྱབ་སྐྱོར་ཆེན་པོ་གནང་བའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། འཛམ་བུ་གླིང་གི་ནང་དུ་རྒྱ་ནག་ལ་མཐོང་ཚུལ་སྡུག་ལ་ཕྱིན་པ་ཞིག་ཕེའུ་ཉམས་ཞིབ་ལྟེ་གནས་ཀྱིས་ད་ལོ་2023གྱི་ཕྱི་ཟླ་2པའི་ཕྱི་ཚེས་20ནས་ཕྱི་ཟླ་5པའི་ཕྱི་ཚེས་22ཀྱི་བར་དུ་རྒྱལ་ཁབ་མི་འདྲ་བ་24ནང་དུ་མི་འདྲ་མིན་ཁྲི་གསུམ་ལྷག་ལ་ཚོར་སྣང་དང་མཐོང་ཚུལ་སྐད་ཆ་དྲིས་པའི་ཉམས་ཞིབ་ནང་ལ་ཐོན་པ་རྒྱལ་སྤྱིར་གྲགས་པའི་བསྟི་གནས་དེས་ཁ་སང་ཡོངས་གྲགས་གནང་སོང་། ཉམས་ཞིབ་གནང་སའི་བརྒྱ་ཆ་28ཀྱིས་རྒྱ་ནག་ལ་མཐོང་ཚུལ་ཡག་པོ་བསྟན་ཁར་བརྒྱ་ཆ་67ཙམ་གྱིས་རྒྱ་ནག་ཡག་པོ་མཐོང་གི་མེད་པ་དང་། རྒྱལ་སྤྱིའི་ཞི་བདེ་དང་བརྟན་ཚུགས་ལ་རྒྱ་ནག་གིས་ཕན་ཐོགས་ཀྱི་མེད་པ་ཁྱོན་བསྡོམས་ཀྱི་བརྒྱ་ཆ་71ཙམ་གྱིས་མཐོང་ཚུལ་བཏོན་འདུག་རྒྱ་ནག་ལ་མཐོང་ཚུལ་སྡུག་ཤོས་ཡོད་མཁན་མང་ཆེ་བ་ནི་སུའེ་ཏན། ཨོ་སི་ཀྲེ་ལི་ཡ། ལྷོ་ཀོ་རི་ཡ། ཉི་ཧོང་སོགས་པ་ཡོང་སྒོ་ཆེ་བའི་རྒྱལ་ཁབ་ཁག་ཏུ་མངོན་པ་དང་། དེ་དག་གི་ནང་ནས་ཨ་རིའི་ས་ཐོག་གི་ཨ་རི་བ་ཉམས་ཞིབ་བྱེད་ས་ཕྱེད་ཀ་ཙམ་གྱིས་ཨ་རི་ལ་རྒྱལ་ཁབ་ཉེན་ཁ་ཆེ་ཤོས་དེ་རྒྱ་མི་མཐོང་བ་ཞིག་དང་། མེག་སི་ཀོ། ཁེན་ཡ། ནཱི་ཇེ་རི་ཡ་སོགས་པ་ཡོང་སྒོ་འབྲིང་བའི་རྒྱལ་ཁབ་ཁག་ཅིག་ཏུ་རྒྱ་ནག་ལ་མཐོང་ཚུལ་ཡག་པོ་བསྟན་ནས། ཡོང་སྒོ་འབྲིང་བའི་རྒྱལ་ཁབ་ཁག་ནས་རྒྱ་ནག་ལ་མཐོང་ཚུལ་སྡུག་ཤོས་མངོན་ས་རྒྱ་གར་དུ་དམིགས་བསལ་མང་པོ་མངོན་ཡོད་པ་རེད་འདུག་སྟོབས་འབྱོར་གྱི་ཐད་རྒྱ་ནག་ལས་ཨ་རི་སྟོབས་འབྱོར་ཆེ་བ་མཐོང་མཁན་ད་ལོ་མང་ང་ཉམས་ཞིབ་བྱུང་འདུག་དེ་ལྟར་གྱི་སྐབས་གཟའ་འཁོར་འདིར་ཨ་རིའི་གྲོས་ཚོགས་སུ་ཨ་རི་དང་རྒྱ་ནག་གི་བར་ལ་འཕྲུལ་ཆ་རིག་པ་དང་དཔལ་འབྱོར་གྱི་འགྲན་ཟླར་གདོང་ལེན་དང་ཟོན་གྱི་ལས་དོན་མུ་མཐུད་ནས། ཨ་རིའི་རྒྱལ་སྲུང་གི་ལོ་རེའི་འཆར་དངུལ་གཏན་འབེབས་གནང་དོན་གྱི་བགྲོ་གླེང་གི་ཆ་ཤས་ཤིག་ཏུ། གློག་ཆས་ཀྱི་གཞི་རྐང་རྒྱུ་ཆ་སེ་མི་ཀོན་ཌག་ཊར་དང་གློག་ཆས་ཀྱི་རྩལ་ལག་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་སོགས་པའི་སྡེ་ཚན་གྱི་རྒྱ་མིའི་བཟོ་ཚོང་ཁང་ལ་ཨ་རིའི་བཟོ་ཚོང་ཁང་གི་མ་རྩ་འཛུགས་ཡག་ཚོ་ཨ་རིའི་གཞུང་ལ་སྙན་སེང་དགོས་པ་བཟོ་རྒྱུ་ཞིག་ལ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་100་ཐམ་པ་དེ་དག་གིས་91་གིས་གཟའ་ཟླ་བར་རྒྱབ་སྐྱོར་གནང་འདུག་དེ་ལྟར་ལ་རྒྱ་ནག་གཞུང་གིས་འཕྲལ་དུ་དགག་བྱ་ངོ་རྒོལ་བྱས་ནས་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས་ཁ་སང་སྨྲས་པར། 我们坚决反对美国 ཨ་རི་དང་རྒྱ་ནག་གི་དཔལ་འབྱོར་དང་ཚོང་འབྲེལ་གྱི་མཉམ་ལས་ནི་ཕན་ཚུན་གཉིས་ཀར་ཁེ་ཕན་དང་རྒྱལ་ཁའི་རང་བཞིན་ཅན་ཞིག་རེད། དཔལ་འབྱོར་དང་ཚོང་འབྲེལ་དང་མ་རྩའི་བྱ་གཞག་རྒྱུན་ལྡན་ལ་དམ་དྲག་དང་ཐེ་ཇུས་ཀྱིས་ཁྲོམ་རའི་རྩ་འཛིན་བརྒལ་ནས་རྒྱལ་སྤྱིའི་བཟོ་ཚོང་གི་བརྒྱུད་རིམ་ལ་བརྡབ་གསིག་བཟོ་གི་ཡོད་རེད་སོགས་སྨྲས་སོང་། ད་དུང་གཟའ་མིག་དམར་བར་གྱི་རྒྱ་མིའི་ཕྱི་སྲིད་བློན་ཆེན་ཆིན་ཀང་ལས་གནས་ལ་བསྐོས་ནས་ཟླ་བ་7་མ་ཚང་གི་གོང་ལ། འདས་པའི་ཟླ་བ་གཅིག་ཙམ་གྱི་རིང་ལ་མང་ཚོགས་ཀྱི་མདུན་ལ་མཐོང་ཡ་མེད་པ་ཞིག་གི་རྗེས་ལས་གནས་ནས་བཏོན་པ་ལ་སྐད་ཆ་རྣོན་པོ་ཁྱབ་པར་རྒྱ་ནག་གཞུང་གིས་རྟག་ཏུ་དགག་བྱ་ཡོད་སོགས་ཀྱང་མའོ་ནིང་གིས་ཁ་སང་བཤད་སོང་། འདི་སྐབས་ཨ་རི་དང་རྒྱ་ནག་གཞུང་གི་བར་ལ་གྲོས་མོལ་གྱི་འབྲེལ་ལམ་སྒོ་ཕྱེ་ཕྱེ་བ་བཞག་ཐབས་ཀྱི་མཐོ་རིམ་གཞུང་ཞབས་ཀྱི་ཉེ་དུས་ཀྱི་འབད་བརྩོན་ལ་ཆིན་ཀང་བཏོན་པ་དེས་ཁྱད་པར་བཟོ་ཡ་མིན་པ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་གྱིས་གསུངས་པར། ཨ་རི་དང་རྒྱ་ནག་གི་འབྲེལ་བ་འདི་འགན་ལྡན་པའི་ངང་ལ་སྐྱོང་ཡ་གལ་ཆེན་པོ་རེད། དེ་ལྟར་ཕན་ཚུན་གྱི་བར་ལ་གྲོས་མོལ་དང་འབྲེལ་ལམ་བཞག་ཡག་ནས་འགོ་འཛུགས་ཡག་རེད། རྒྱ་མིའི་ཕྱི་སྲིད་བློན་ཆེན་སུ་ཡིན་ནའི་ཁྱད་པར་མེད་པར་ངའི་ངོས་ནས་ལས་ཀ་དང་འབྲེལ་བ་བྱེད་ཀྱི་ཡིན་སོགས་གསུངས་གནང་སོང་། བདུན་ཕྲག་འདིའི་ནང་ཉི་ཧོང་གིས་ཨ་རི་དང་ནིའུ་ཛི་ལན་རྒྱལ་ཁབ་ནང་བཞིན་གློག་ཀླད་ཆིབ་སི་ཕྱིར་ཚོང་བཀག་སྡོམ་བྱས་ཡོད་པ་དེ་ནི་གཙོ་བོ་རྒྱ་ནག་ལ་དམིགས་སུ་བཀར་ཡོད་པ་མཐོང་ཚུལ་བྱུང་བ་དང་། པེ་ཅིང་གིས་དེར་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཉེ་ལམ་ཉི་ཧོང་གིས་གློག་ཀླད་སྙིགས་དོར་གྱི་ཐོན་རྫས་རིགས་23000་ལ་བཀག་སྡོམ་བྱས་ཡོད་པ་དང་། དེའི་ནང་དུ་གློག་ཀླད་སྙིགས་དོར་བཟོ་བྱེད་ཀྱི་སྒྲིག་ཆས་དཔེར་ན་སི་ལི་ཁོན་ཞེས་པའི་སྦྱར་རྫས་ཐོག་གི་སྐྱི་སྲབ་དང་། དེ་བཞིན་གློག་ཀླད་ལ་ཚ་བརྒྱབ་ས་ཡི་སྒྲིག་ཆས་ལ་སོགས་པ་ལག་རྩལ་ཡར་ཐོན་ཅན་གྱི་ཐོན་རྫས་ཚུད་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་ཐ་ཁ་ཡ་མ་གིས་ཉི་ཧོང་གི་བྱེད་སྟངས་དེས་རྒྱ་ནག་གི་གློག་ཀླད་སྙིགས་དོར་གྱི་ཐོན་ལས་ལ་ཤུགས་རྐྱེན་ངན་པ་ཐེབས་རྒྱུ་རེད་ཅེས་འགྲེལ་བརྗོད་བྱས་འདུག་རྒྱ་ནག་ལ་མ་གཞི་ནས་ལག་རྩལ་ཡར་ཐོན་ཅན་གྱི་གློག་ཀླད་སྙིགས་དོར་བཟོ་མཁན་གྱི་བཟོ་ཚོང་ཁང་ཧ་ལས་པ་ཉུང་ཉུང་རེད། དེའི་ཐོག་ལ་ད་ལྟ་ཉི་ཧོང་གིས་ཕྱིར་གཏོང་བཀག་སྡོམ་བྱས་པ་དེས་རྒྱ་ནག་ལ་གློག་ཀླད་སྙིགས་དོར་ནང་འདྲེན་ཐད་ནས་དཀའ་ངལ་འཕྲད་བཅུག་རྒྱུ་ཡིན་པ་མ་ཟད། རྒྱ་ནག་རང་གིས་གློག་ཀླད་སྙིགས་དོར་ཐོན་སྐྱེད་བྱས་པ་དེ་ཡང་ཁག་རུ་འགྲོ་བཅུག་རྒྱུ་རེད། ན་ནིང་ལོའི་ཕྱི་ཟླ་10་པའི་ནང་དུ་ཨ་མི་རི་ཁས་རྒྱ་ནག་ལ་འཕྲུལ་རིག་ལག་རྩལ་ཡར་ཐོན་ཅན་གྱི་གློག་ཀླད་སྙིགས་དོར་དང་གློག་འདྲེན་ཆེད་བཟོ་ཕྱིར་གཏོང་བྱ་རྒྱུར་བཀག་སྡོམ་བྱས་ཡོད་པ་དང་། ནེ་ཛི་ལན་རྒྱལ་ཁབ་ཀྱིས་ཀྱང་དེ་མཚུངས་ཀྱི་བཀག་སྡོམ་བྱས་ཡོད་པ་རེད། ཝ་ཤིང་ཐན་ཕྱོགས་ནས་དེ་ནི་གཙོ་བོ་པེ་ཅིན་གཞུང་གིས་ལག་རྩལ་དེ་དག་དམག་དོན་སྐོར་ལ་བཀོལ་སྤྱོད་བྱེད་པར་འགོག་ཐབས་ཆེད་དུ་ཡིན་ཅེས་བརྗོད་འདུག་ད་ལོའི་སྤྱི་ཟླ་5་པའི་ནང་དུ་ཉི་ཧོང་དུ་སྐོང་ཚོགས་གནང་ཡོད་པའི་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཐོག་ལ་མནའ་གྲོགས་རྒྱལ་ཁབ་ཚོས་རྒྱ་ནག་གི་དཔལ་འབྱོར་ལ་བརྟེན་ནས་སྡིགས་སྐུལ་བྱེད་པའི་ཉེན་ཁ་ཆུང་དུ་གཏང་དགོས་པ་དང་། གློག་འདྲེན་ཆེད་བཟོ་སྐོར་ལ་རྒྱ་ནག་ལ་བརྟེན་མི་ཉན་པའི་སྐོར་མོས་མཐུན་བྱུང་ཡོད་པ་རེད། 少なくとも中長期的には中国の先端半導体 དེ་ཡི་རྐྱེན་གྱིས་རྒྱ་ནག་གི་གློག་འདྲེན་ཆེད་བཟོ་ཐོན་སྐྱེད་བྱེད་པའི་ནུས་པ་དེ་མ་མཐའ་ཡང་དུས་ཡུན་ངེས་ཅན་ཞིག་གི་ནང་ལ་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། དེང་སྐབས་འཕྲུལ་རིག་ལག་རྩལ་ཡར་རྒྱས་འགྲོ་དགོས་ན་ཚད་ངེས་ཅན་ཞིག་གི་ཐོག་ནས་གཞི་གྲངས་དང་ལད་མོ་ལ་བརྟེན་དགོས་ཀྱི་ཡོད་པ་ལས་ཡང་སྲིད་ཚོད་ལྟ་ནོར་འཁྲུལ་བྱེད་པ་ལ་བརྟེན་གྱི་ཡོད་མ་རེད། དེ་བས་རྒྱ་ནག་ལ་ལག་རྩལ་ཡར་ཐོན་ཅན་གྱི་གློག་འདྲེན་ཆེད་བཟོ་བཟོ་ས་ཡི་གོ་སྐབས་ཧ་ལས་པ་དཀོན་པོ་རེད་ལ། རྗེས་ལུས་ཀྱང་ཐེབས་སྲིད་པ་རེད། まあ大きいわけです。 ཉི་ཧོང་གིས་ད་རིང་ཕྱིར་གཏོང་བཀག་སྡོམ་བྱས་པ་དེ་རྒྱལ་ཁབ་160་ལྷག་ལ་ཁྱབ་ཀྱི་ཡོད་པ་ལས་དམིགས་བསལ་རྒྱ་ནག་ཅེས་མིང་འདོན་བྱས་མེད་ཀྱང་པེ་ཅིང་གིས་དེ་ལ་ཁོང་ཁྲོ་ཆེན་པོ་ལངས་འདུག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས། 日方不顾中方的严重关切。 ཉི་ཧོང་གིས་རྒྱ་ནག་གི་སེམས་ཁུར་བྱེད་མིན་ལ་མ་ལྟོས་པར་རྐང་བཙུགས་ནས་རྒྱ་ནག་ལ་དམིགས་ནས་ཐོན་རྫས་བཀག་སྡོམ་བྱས་ཡོད་པ་གསལ་པོ་རེད་ཅེས་བརྗོད་འདུག་ཡང་ཉི་ཧོང་བ་འགའ་ཤས་ཤིག་གིས་པེ་ཅིང་གིས་དེ་ལ་རྒོལ་ལན་སློང་རྒྱུར་བློ་འཚབ་ཡོང་དགོས་པ་རེད། 中国が何らかの対抗措置を取ることについて。 རྒྱ་ནག་གིས་གཅིག་བྱས་ན་ཉི་ཧོང་གི་བཟོ་ཚོང་ཁང་རེ་འགའ་ལ་དམིགས་ནས་རྒོལ་ལན་སློང་སྲིད་པ་རེད། དཔེར་ན་རྒྱ་ནག་གིས་ཨ་རིའི་བཟོ་ཚོང་ཁང་འགའ་ཤས་ལ་ཆད་པ་བཅད་པ་ནང་བཞིན་རེད། ཡང་གཅིག་བྱས་ན་པེ་ཅིང་གིས་ཉི་ཧོང་དང་ཐོན་རྫས་བརྗེ་རེས་ཐད་ནས་ཚོད་འཛིན་བྱ་སྲིད་པ་རེད། 個別の企業に対して何らかの措置を取ると。 སྲིད་དོན་དབྱེ་ཞིབ་པ་ཚོས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོས་ཕྱིར་གཏོང་དོ་དམ་ཐད་ལ་བསྒྱུར་བཅོས་བྱེད་བཞིན་པ་དེ་ནི་ཧ་ཅང་གལ་འགངས་ཆེན་པོ་ཆགས་ཡོད་ཅིང་། ཨ་རིས་བདུན་ཕྲག་རྗེས་མར་གློག་འདྲེན་ཆེད་བཟོ་བཀག་སྡོམ་སྐོར་གྱི་ཐོ་གཞུང་ཕྱིར་བསྒྲགས་བྱེད་སྲིད་པ་རེད་ཅེས་ཚོད་དཔག་བྱེད་བཞིན་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། བདུན་ཕྲག་འདིར་ཨ་རིའི་ཕྱི་སྲིད་དྲུང་ཆེ་དང་རྒྱལ་སྲུང་དྲུང་ཆེ་རྣམ་གཉིས་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་ཁག་ལ་ཕེབས་ཏེ་འབྲེལ་ལམ་ཡག་ཏུ་གཏོང་རྒྱུར་འབད་བརྩོན་གནང་ཡོད་པ་དང་། གཟའ་སྤེན་པར་ཨོ་སི་ཀྲོ་ལི་ཡར་ཕེབས་ཏེ་བདེ་སྲུང་གི་འབྲེལ་བ་ཡག་ཏུ་གཏོང་རྒྱུ་ནི་གནད་དོན་གཙོ་བོ་ཞིག་ཆགས་ཡོད་པའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། ནིའུ་ཛི་ལན་གྲོང་ཁྱེར་ཝེ་ལིང་ཊོན་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ནིའུ་ཛི་ལན་གྱི་སྲིད་བློན་དང་ཕྱི་སྲིད་བློན་ཆེན་དང་མཇལ་འཕྲད་གནང་པའི་སྐབས་ལ། ཨོ་ཀ་སི་ཞེས་པ་ཨ་རི་དང་དབྱིན་ཡུལ། ཨོ་སི་ཀྲོ་ལི་ཡ་བཅས་རྒྱལ་ཁབ་གསུམ་དབར་ལ་བདེ་འཇགས་གྲོས་མཐུན་བཞག་པ་དེའི་ནང་ལ་འབྲེལ་བ་བྱས་ན་དགའ་བསུ་ཡོད་ཅེས་བརྗོད་འདུག། On AUKUS, as we continue to develop it. ཨོ་ཀ་སི་ཐད་ལ་ང་ཚོས་མུ་མཐུད་དུ་ཡར་རྒྱས་གཏོང་གི་ཡོད་ལ། ང་ཚོས་ནིའུ་ཛི་ལན་དང་མཉམ་ལས་པ་གཞན་རྣམས་ཀྱིས་འབྲེལ་བ་བྱེད་རྒྱུ་དགའ་བསུ་ཞུ་གི་ཡོད། ནིའུ་ཛི་ལན་ནི་ཡིད་ཆེས་བརྟན་པོ་ཡོད་པའི་མཉམ་ལས་པ་ཞིག་ཡིན་ཅེས་གསུངས་འདུག། བདུན་ཕྲག་འདིར་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་རྣམ་གཉིས་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་ཕ་པ་ནིའུ་གི་ནི་ཡ་རུ་ཕེབས་པ་དང་། ཁྲོང་ཀ་རྒྱལ་ཁབ་ནང་ཨ་མི་རི་ཀའི་གཞུང་ཚབ་ཁང་གསར་འཛུགས་གནང་ཡོད་པ་རེད། གནད་དོན་མཁས་པ་ཁག་ཅིག་གིས་ཨ་མི་རི་ཀས་དེ་ཁུལ་དུ་འབྲེལ་བ་ཡར་རྒྱས་གཏོང་རྒྱུ་འབད་བརྩོན་བྱེད་བཞིན་ཡོད་རེད་ཅེས་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་འདུག། Washington is taking the Pacific Islands. སྤྱི་ལོ་1945་ལོ་མཇུག་ལ་དམག་ཡོལ་བ་ནས་བཟུང་དེང་སང་ཨ་མི་རི་ཀས་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་ཁག་ལ་དོ་སྣང་ཆེ་བ་བྱེད་བཞིན་འདུག། དེའི་རྒྱུ་མཚན་གཙོ་བོ་ནི་ཨ་མི་རི་ཀའི་གཞུང་ཚབ་ཁང་བཙུགས་ཙང་རེད་ཅེས་བརྗོད་འདུག། ཨོ་སི་ཀྲོ་ལི་ཡར་ཕྱི་སྲིད་དྲུང་ཆེ་དང་རྒྱལ་སྲུང་དྲུང་ཆེ་རྣམ་གཉིས་ཀྱིས་གོ་གནས་མཉམ་པའི་དཔོན་པོ་དང་མཇལ་བའི་སྐབས་ལ་བདེ་འཇགས་ཀྱི་འབྲེལ་བ་ཆེ་རུ་གཏོང་རྒྱུ་ནི་གནད་དོན་གཞན་གཙོ་བོ་ཞིག་རེད་ཅེས་གནད་དོན་མཁས་པས་བརྗོད་འདུག། In Australia, there is this bigger, ཨོ་སི་ཀྲོ་ལི་ཡའི་གཞུང་ལ་རྒྱལ་སྲུང་ནུས་པ་ཆེ་རུ་གཏོང་རྒྱུའི་གནད་དོན་ཆེན་པོ་རེད་ལ། ཨོ་སི་ཀྲོ་ལི་ཡ་དང་འབྲེལ་བ་རྨང་གཞི་བཟོས་ཏེ་དབྱིན་ཡུལ་ལ་འབྲེལ་བ་མཐུད་དེ་རྒྱ་ནག་ནས་ཉེན་བརྡ་སླེབས་བཞིན་པ་ཁག་ཅིག་སྔོན་འགོག་བྱེད་དགོས་ཀྱི་ཡོད་རེད་ཅེས་བརྗོད་འདུག། ཁྲོང་ཀ་རུ་ཕེབས་སྐབས་དྲུང་ཆེ་བྷི་ལིན་ཀེན་གྱིས་རྒྱ་ནག་གི་མངའ་ཁུལ་དུ་མ་རྩ་བཙུགས་རྒྱུ་དང་དམག་གི་ལས་དོན་རྒྱ་སྐྱེད་གཏོང་བ་ནི་དཀའ་ངལ་ཅན་རེད་ཅེས་བརྗོད་འདུག། There has been some ང་ཚོའི་ལྟ་སྟངས་ཐོག་ནས་བྱེད་སྟངས་ཁག་ཅིག་དཀའ་ངལ་ཅན་རེད་འདུག། དཔེར་ན་མཚོ་སྲུང་བདག་དབང་ལ་ཁྲིམས་འགལ་ཐོག་ནས་འཛིན་རྒྱུ་ཚུད་ཀྱི་ཡོད་པ་དེ་ནི་ངས་རྒྱ་ནག་གཞུང་དང་མཉམ་དུ་ཐད་ཀར་ནན་པོའི་སྒོ་ནས་གླེང་སློང་བྱས་ཡོད་ཅེས་བརྗོད་འདུག། རྒྱ་ནག་གཞུང་གི་སྐྱོན་བརྗོད་ལ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། ཁོ་ཚོའི་མཉམ་ལས་ལ་ཞི་བདེ་རྒྱ་མཚོའི་མཚོ་གླིང་རྒྱལ་ཁབ་ཀྱི་གཞུང་དང་མི་མང་གིས་དགའ་བསུ་ཐོབ་ཀྱི་ཡོད་ཅེས་བརྗོད་འདུག། གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ལོ་ངོ་བཅུ་ཕྲག་བཞི་ཙམ་རིང་ཁམ་བོ་ཌི་ཡའི་སྲིད་དབང་བཟུང་མཁན་སྲིད་བློན་ཧན་སན་གྱི་ཆབ་སྲིད་ཚོགས་པར་སླར་ཡང་རྒྱལ་ཁ་ཐོབ་པའི་རྗེས་ལ། ཁོ་རང་གི་བུ་རྒན་ཤོས་ལ་སྲིད་དབང་རྩིས་སྤྲོད་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པའི་སྐོར་གྱི་གནས་ཚུལ་པ་སངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཟིན་ཙམ་ཞིག་སྲིད་དབང་བཟུང་བའི་རྗེས་ལ། སྲིད་བློན་གྱི་ལས་ཐོག་ནས་དགོངས་ཞུ་གནང་རྒྱུ་དང་། ཁོང་གི་ཚབ་ཏུ་དགུང་ལོ་45་ལ་ཕེབས་པའི་སྲས་བགྲེས་པ་ཧུང་མན་ནི་སྲིད་བློན་ལ་བསྐོ་གཞག་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་སྲིད་བློན་ཧུན་སེན་གྱིས་རྒྱལ་ཡོངས་སུ་བརྙན་འཕྲིན་གྱི་ཐོག་ལ། ខ្ញុំសូមបញ្ជាក់ប្រាប់អ្នកឯង ཁོང་གི་སྲས་བགྲེས་པ་ཧུང་མན་ནི་ནས་སྤྱི་ཟླ་8་པའི་ཚེས་22་ནས་སྲིད་བློན་གསར་པའི་ཐུགས་འགན་བཞེས་རྒྱུ་ཡིན་པས། ཚང་མས་ཁོང་སྲིད་བློན་ལ་ངོས་འཛིན་དགོས་པ་དང་། དེ་ལྟར་མི་བྱེད་མཁན་ནི་ཁྲིམས་འགལ་ཡིན་པ་སོགས་གསལ་བསྒྲགས་སྤེལ་ཡོད་པ་རེད། གོང་ཞུས་ཀྱི་གསལ་བསྒྲགས་དེ་ནི་གཟའ་ཉི་མའི་རྒྱལ་ཡོངས་འོས་འདེམས་ལས་འགུལ་གྱི་སྐབས་སུ་སྲིད་བློན་ཧུན་སེན་གྱི་ཕྱོགས་གཏོགས་ཀམ་པོ་ཌི་ཡའི་མི་མང་ཚོགས་པར་གྲོས་ཚོགས་འོག་མའི་འཐུས་མིའི་གདན་གྲངས་125འི་ནང་གི་120་ཐོབ་པའི་རྗེས་ལ་བྱས་པ་ཞིག་ཡིན་པ་རེད། འོན་ཀྱང་ཁམ་བོ་ཌི་ཡའི་རྒྱལ་ཡོངས་འོས་འདེམས་ལས་འགུལ་དེ་ནི་ཁྲིམས་མཐུན་ཞིག་བྱུང་མེད་པ་དང་། སྲིད་གཞུང་གིས་འོས་འདེམས་གོང་ནས་རྒྱུ་མཚན་འདྲ་མིན་བརྗོད་དེ། ཕྱོགས་འགལ་སྲིད་དོན་ཚོགས་པ་ཁག་བཀག་འགོག་གིས་གཞུང་འཛིན་ཚོགས་པ་གཅིག་པུར་རྒྱལ་ཁ་ཐོབ་རྒྱུའི་ཐབས་ལམ་ཞིག་བསྐྲུན་ཡོད་རེད་ཅེས་དང་། འོས་འདེམས་ཀྱི་གྲུབ་འབྲས་ལ་ཁས་ལེན་མི་བྱེད་མཁན་ལ་ཉེན་བརྡ་བཏང་བ་སོགས་སྡིགས་སྐུལ་འདྲ་མིན་བྱས་ཡོད་པ་སོགས་སྐྱོན་བརྗོད་ཞུ་མཁན་ཡོད་པ་རེད། ཁམ་བོ་ཌི་ཡའི་སྲིད་བློན་གསར་པ་ཆགས་མཁན་ཧུང་མེན་ནི་ནི་དགུང་ལོ་45་དང་ནུབ་ཕྱོགས་ལ་སློབ་སྦྱོང་གནང་པའི་རྗེས་སུ་ད་བར་དུ་ཁམ་བོ་ཌི་ཡའི་དམག་དཔུང་གི་སྤྱི་ཁྱབ་དམག་དཔོན་ཆེན་པོའི་གོ་གནས་བཟུང་ཡོད་པ་དང་། རེས་གཟའ་ཉི་མའི་འོས་འདེམས་ཀྱི་ལས་འགུལ་སྐབས་སུ་རྒྱལ་ས་ནོམ་ཕེན་གྱི་གྲོས་ཚོགས་འཐུས་མིའི་གདན་སྟེགས་ཤིག་ཀྱང་ཐོབ་ཡོད་པ་རེད། 1985་ནས་བཟུང་སྟེ་སྲིད་དབང་བཟུང་བའི་ཁམ་བོ་ཌི་ཡ་གི་སྲིད་བློན་ཧུང་སེན་གྱིས་ཁོང་ཉིད་སྲིད་བློན་གྱི་ལས་ཐོག་ནས་དགོངས་ཞུ་གནང་གི་ཡོད་པ་དེ་ནི་བློས་གཏོང་ཆེན་པོ་ཞིག་ཡིན་པར་འགྲེལ་བརྗོད་གནང་བ་དང་། དེ་ཡང་ཁོང་གིས། གཞུང་འཛིན་གྱི་བཀོད་འདོམས་ཀྱི་དབང་ཆ་ཆ་ཚང་ཡོད་པ་རྣམས་ད་རེས་རྩིས་སྤྲོད་བྱེད་ཀྱི་ཡོད་པ་དེ་ནི་ངའི་ངོས་ནས་བློས་གཏོང་ཆེན་པོ་ཞིག་ཡིན་ཞེས་གསུངས་པ་དང་། མི་རབས་གསར་པས་གཞུང་འཛིན་བྱེད་རྒྱུ་གལ་ཆེ་ཡིན་པས། མི་མང་དང་གཞུང་དོན་མི་སྣ་ཚང་མས་ཕྱར་བ་གྲུ་འདེགས་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཕྱི་ཕྱོགས་སུ་ཡོད་པའི་ཁམ་བོ་ཌི་ཡའི་གཞུང་ལ་ངོ་རྒོལ་བ་ཚོས་སྲིད་བློན་ཧུང་སེན་གྱིས་ལོ་40་མ་ཟིན་ཙམ་ཞིག་སྲིད་དབང་བཟུང་བའི་རིང་། རྒྱལ་ནང་དུ་དམངས་གཙོའི་བསྒྱུར་བཅོས་ཁག་བྱེད་རྒྱུ་བཀག་འགོག་དང་། རང་གི་ཕྱོགས་གཏོགས་དང་ནང་མི་སྤུན་མཆེད་ཚོ་ལ་གོ་གནས་དང་ཚོང་གི་ཁེ་ཕན་སྤྲད་པ་དང་། ལྐོག་རྔན་ཟ་ལེན་ཤུགས་ཆེ་བྱེད་ཀྱི་ཡོད་པ་སོགས་སྐྱོན་བརྗོད་ཞུས་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཨེ་ཤ་ཡ་གནད་དོན་ཐད་ཀྱི་འགན་འཛིན་གཞོན་པ་ཕིལ་རོ་བྷར་སན་གྱིས། Quite clearly, there's an effort by Hun Sen. སྲིད་བློན་ཧུན་སེན་ནས་མི་མང་དང་ཕྱོགས་འགལ་སྲིད་དོན་ཚོགས་པ་སོགས་ལྟ་བ་མི་མཐུན་པ་ཚང་མ་གནོན་ཐབས་བྱེད་བཞིན་པ་ཧ་ཅང་གི་གསལ་པོ་ཡིན་ན་ཡང་། རྒྱལ་ཡོངས་འོས་འདེམས་ལས་འགུལ་ཐེངས་གཉིས་སྤེལ་ཏེ་དམངས་གཙོའི་ལམ་ལུགས་ཀྱི་རྣམ་པ་ཞིག་བསྟན་ཡོད། དོན་དངོས་སུ་འོས་འདེམས་ཀྱི་སྐབས་སུ་གཞུང་འཛིན་ཚོགས་པ་ཁ་གཏད་པ་ཐོན་ཐུབ་ཀྱི་མེད་ཅེས་གསུངས་ཀྱི་ཡོད་པ་རེད། Hun Sen has basically faced no significant opposition. དེ་ལྟར་ན་ཡང་གཟའ་ཉི་མའི་རྒྱལ་ཡོངས་འོས་འདེམས་ལས་འགུལ་གྱི་རྗེས་ལ། རྒྱལ་ས་ནོམ་པེན་གྱི་ནང་མང་ཚོགས་ཚོས་འོས་འདེམས་ཀྱི་གྲུབ་འབྲས་ལ་དགའ་བསུ་ཡོད་པ་བརྗོད་པ་དང་། བུད་མེད་ཅིག་གིས། གཞུང་འཛིན་ཚོགས་པས་མུ་མཐུད་དེ་རྒྱལ་ཁབ་དར་རྒྱས་ཕུན་སུམ་ཚོགས་པའི་ལམ་ཞིག་ཏུ་ཁྲིད་རྒྱུར་ཡིད་ཆེས་ཡོད་ཅེས་བརྗོད་ཡོད་པ་རེད། སྲིད་བློན་ཧུན་སེན་ནས་མུ་མཐུད་དེ་གཞུང་འཛིན་ཚོགས་པའི་འགོ་ཁྲིད་དང་གྲོས་ཚོགས་ཀྱི་འཐུས་མི་སོགས་ཀྱི་གོ་གནས་འཛིན་རྒྱུ་མ་ཟད། གལ་སྲིད་ཁོང་གི་སྲས་ནས་སྲིད་བློན་གྱི་ཐུགས་འགན་བཞེས་པའི་རིང་དུ་དཀའ་ངལ་འཕྲད་ཚེ་གོ་གནས་བསྐྱར་དུ་རྩིས་ལེན་གནང་རྒྱུ་ཡིན་པའང་གསུང་གི་ཡོད་པ་རེད། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ནང་བཀག་ཉར་ཁང་དང་བཙོན་ཁང་རྒྱ་སྐྱེད་གཏོང་བཞིན་ཡོད་པའི་སྐོར་རེནྜ་ཞིབ་འཇུག་ཚོགས་པའི་སྙན་ཐོ་གསར་པ་ནང་བཏོན་འདུག་ད་དུང་བོད་ཀྱི་བཙོན་ཁང་ཁག་ལ་མཚན་རེའི་གློག་བེད་སྤྱོད་གཏོང་སྟངས་རྣམས་ཟླ་རེ་ཟླ་རེའི་ཚད་གཞིར་ཕབ་པའི་སྐབས་ལ། སྲུང་སྐྱོབ་ཚད་མཐོ་བའི་བཙོན་ཁང་རྣམས་ལ་གློག་རྒྱུན་རིང་པོར་སྤར་གྱི་ཡོད་པར་བརྟེན། བཙོན་པ་རྣམས་ཀྱི་བཙོན་འཇུག་དུས་ཡུན་རིང་དུ་ཕྱིན་པ་གྲུབ་ཀྱི་ཡོད་འདུག་ཞིབ་འཇུག་གནས་ཚུལ་གཙོ་བོ་ནི་བོད་ས་ཁྱོན་ཡོངས་ལ་བཙོན་ཁང་དང་བཀག་ཉར་ཁང་ཉུང་མཐར་79་ཡོད་པ་དང་། མང་ཆེ་བ་ནི་བཙོན་ཁང་འབྲིང་བ་དང་ཆུང་བའི་གྲས་ཡིན་ཞིང་། ད་དུང་བོད་ལ་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆོན་གོ་བཏང་པའི་དུས་ཚོད་ཡང་ན་2011་ལོའི་སྔོན་ལ་བཙོན་ཁང་མང་ཆེ་བ་བརྒྱབ་ཡོད་འདུག་རེནྜ་ཞིབ་འཇུག་ཚོགས་པས་དེང་སྐབས་མི་ཚང་མས་བེད་སྤྱོད་གཏོང་རྒྱུ་ཡོད་པ་Google Earth་ཟེར་བ་བརྙན་པར་གྱི་བཀོལ་ཆས་བེད་སྤྱོད་བཏང་སྟེ། གསར་གཏོད་རང་བཞིན་གྱི་ཞིབ་འཇུག་དེའི་ནང་ལ། བདེ་འཇགས་སྲུང་སྐྱོབ་ཚད་མཐོ་བ་དང་དམའ་བ་ཁྱབ་ཁོངས་གཉིས་ལ་ནང་གསེས་བཙོན་ཁང་དང་བཀག་ཉར་ཁང་ཁག་གཉིས་ཡོད་པ་བཤད་འདུག་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གནམ་གཤིས་འགྱུར་ལྡོག་གི་ཉེན་ཁའི་སྐོར་ལ་བཀའ་མོལ་གནང་འདུག། We're here today with the mayors of Phoenix and San Antonio. དེ་རིང་འདིར་ང་རང་དང་མཉམ་དུ་ཧྥི་ནིགས་དང་སན་ཨན་ཊོ་ནི་ཡོ་གྲོང་ཁྱེར་སྤྱི་ཁྱབ་དང་འཛིན་སྐྱོང་གི་མཐོ་རིམ་ལས་བྱེད་མཉམ་དུ་སླེབས་ནས་གནམ་གཤིས་འགྱུར་ལྡོག་ནི་འཚོ་གནས་ལ་ཉེན་ཁ་ཆགས་པའི་སྐོར་ལ་ཞུ་འདོད་ཡོད། འདི་ནི་ཉེན་ཁ་རེད་ཅེས་གསུངས་འདུག། སྲིད་འཛིན་གྱིས་ཨ་མི་རི་ཀའི་རྒྱལ་ཡོངས་ལ་ཚ་བ་དང་དྲོད་ཆེན་པོ་ཆགས་པའི་སྐབས་སུ་དེ་ནི་འཕྲོད་བསྟེན་བདེ་འཇགས་ལ་ཉེན་ཁ་ཆགས་ཡོད་པར་ལམ་སྟོན་བརྡ་ལན་བཏང་ཡོད་པ་རེད། ཕོ་བྲང་དཀར་པོ་ནས་བཀའ་མོལ་གནང་པའི་སྐབས་ལ་སྲིད་འཛིན་གྱིས་རྒྱལ་ཡོངས་ལ་དྲོད་ཆུང་དུ་གཏོང་ཆེད་གྲོང་ཁྱེར་དང་གྲོང་རྡལ་ཁག་ཏུ་ཤིང་སྡོང་འཛུགས་ཆེད་ཌོ་ལར་ཐེར་འབུམ་1་ཨ་རིའི་ནགས་ཚལ་ཞབས་ཞུ་ལས་ཁང་གིས་གནང་རྒྱུ་རེད་ཅེས་བརྗོད་འདུག། འཛམ་གླིང་ཡོངས་ལ་ཕྱི་ཟླ་7་པའི་ནང་གནམ་གཤིས་ཚ་དྲོད་ཆེ་ཤོས་ད་ལོ་ཆགས་པའི་སྐབས་འདིར་ཨ་མི་རི་ཀར་ཤར་མཚོ་ཁའི་རྒྱུད་ལ་གཟའ་ཕུར་བུར་གནམ་གཤིས་དེ་སྔོན་ལས་ཚ་དྲོད་ཆེ་རུ་ཕྱིན་ཡོད་པ་དང་། ཨ་མི་རི་ཀའི་མི་ས་ཡ་180་ཙམ་སེལ་ཤི་ཡས་འཇལ་ཚད་ཐོག་ནས་37་དང་ཚེག་8་ལས་བརྒལ་བའི་ཚ་དྲོད་ནང་ཡོད་པར་བརྟེན། གཟུགས་པོའི་བདེ་ཐང་ལ་དོ་སྣང་དགོས་པ་ལམ་སྟོན་དང་ཉེན་བརྡ་འབྱོར་ཡོད་པ་རེད། ཁ་སང་རྒྱ་ནག་གཞུང་གིས་རྒྱ་གར་མི་སེར་ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པ་རྩེད་མོ་བ་གསུམ་ལ་ཕྱི་སྐྱོད་ལག་འཁྱེར་སྟེང་ལ་ཐད་ཀར་སྦྱར་མེད་པའི་ཐོངས་མཆན་སྤྲད་འདུག་པར་བརྟེན། རྒྱ་གར་གཞུང་གི་བྱེད་སྟངས་དེར་ངོ་རྒོལ་བྱས་འདུག། Our long-standing and consistent position. རྒྱ་གར་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨ་རིན་དམ་བག་ཆི་ཡིས་གསར་འགོད་གསལ་བསྒྲགས་སྐབས། རྒྱ་གར་གྱི་ཕྱིར་སྐྱོད་ལག་འཁྱེར་འཁྱེར་བའི་རྒྱ་གར་གྱི་མི་སེར་གྱི་སྡོད་གནས་དང་མི་རིགས་གང་ཡིན་ཡང་བྱེད་སྟངས་ཐོག་ནས་དབྱེ་འབྱེད་གཏོང་རྒྱུ་མེད་པ་ནི་ང་ཚོའི་ཡུན་རིང་པོའི་ལངས་ཕྱོགས་བརྟན་པོ་བཟུང་པ་དེ་ཡིན། རྒྱ་ནག་གཞུང་གི་རྩེད་མོའི་འགྲན་བསྡུར་ཆེད་དུ་རྒྱ་ནག་ལ་འགྲུལ་སྐྱོད་བྱེད་མཁན་རྒྱ་གར་མི་སེར་ཁག་ཅིག་ལ་མི་སེར་ལག་འཁྱེར་སྟེང་ལ་ཐད་ཀར་སྦྱར་མེད་པའི་མཐོང་མཆན་སྤྲད་འདུག་པ་དེ་ནི་ངོས་ལེན་བྱེད་ཐབས་མེད་ལ། ང་ཚོས་རྒྱ་ནག་ལ་ངོ་རྒོལ་ནན་པོ་བྱས་ཡོད་པ་དང་། དེ་འདྲའི་བྱེད་སྟངས་ལ་ཡ་ལན་ནན་པོ་སློག་རྒྱུ་ཡིན་ཞེས་བརྗོད་འདུག། ཐའེ་ཝན་གྱི་རྒྱལ་ས་ཐའེ་པེའི་མཐའ་འཁོར་གྱི་མཚོ་འགྲམ་ལ་རྒྱ་ནག་གིས་བཙན་འཛུལ་རྒོལ་རྡུང་བྱས་པའི་དབང་དུ་བཏང་ན། ས་དང་མཚོ་གཉིས་ཐོག་ནས་གདོང་ལེན་བྱེད་རྒྱུའི་སྦྱོང་བརྡར་ལམ་ལྷོང་བྱུང་ཡོད་ཅེས་སྲིད་འཛིན་ཚའེ་ཡི་ཝིན་གྱིས་གསུངས་འདུག། ཁོང་གིས་དམག་མི་ཚོར་བཀའ་མོལ་གནང་པའི་སྐབས་ལ། 这场操演除了搭配 སྦྱོང་བརྡར་འདིའི་སྐབས་སུ་དམག་མི་ཚོས་བཟོ་ལས་འཆར་འགོད་པ་དང་མཉམ་དུ་མཚོ་འགྲམ་བཀག་རྒྱུར་མཉམ་ལས་བྱས་པ་ཙམ་དུ་མ་ཟད། ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་འཁྲུག་གི་ཉམས་མྱོང་ནས་དཔེ་ལེན་ཡོད་པ་དང་། ས་ཆ་ཆགས་ཚུལ་དང་མཚོན་ཆ་འགྲེམས་འཇོག་བྱེད་སྟངས་ལ་གཞིགས་ནས། འབར་རྫས་གཏོར་རྒོལ་དང་མེ་སྒྱོགས་རྒོལ་རྡུང་འགོག་རྒྱུའི་དམིགས་ཡུལ་བསྒྲུབས་ཡོད་པ་དང་། མཚོ་འགྲམ་ལ་ཟུར་འཇོག་དམག་གིས་རྒྱལ་སྲུང་གི་ནུས་པ་ཡར་རྒྱས་བཏང་ཡོད་རེད་ཅེས་བརྗོད་འདུག། ཐའེ་པེའི་ཉེ་འཁྲིས་ལ་ལོ་འཁོར་གྱི་ཧན་ཀུའང་སྦྱོང་བརྡར་དེ་ཉི་མ་ལྔ་རིང་འཚོགས་བཞིན་ཡོད་པ་དང་། དགྲ་བོའི་བཙན་འཛུལ་དང་རྒོལ་རྡུང་གཏོང་སྐབས་འགོག་རྒོལ་རིམ་པ་འཕར་མར་ཚོད་ལྟ་བྱས་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་དང་། ང་ཚོའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་ཏུ་ཉིན་རེའི་གསར་འགྱུར་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།